ཨ་ནི་ཁྱོད་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལས་གཞི་དེ་ག་ལ་ནི། Do not let others decide your value. You are worth more than they can ever imagine. གཞན་ལ་ཁྱེད་ཀྱི་རིན་ཐང་ཐག་གཅོད་བྱེད་དུ་མ་འཇུག་ཁྱེད་རང་ནམ་ཡང་ཁོ་ཚོས་བསམ་ཐུབ་པ་ལས་ཀྱང་རིན་ཐང་ལྡན་པ་ཡིན། དེ་དུས་do not ལབ་ན་ར་ག་རེ་ཡིན་ན། do not let ཚིག་དེ་གསུམ་ཆ་ག་རེ་རེད་ལབ་ན། ག་རེ་ཡིན་ན། བྱེད་དུ་མ་འཇུག་ལབ་དེ་རེད། དགག་སྒྲ་ཡོད་བ། others ལབ་ན་གཞན་ལ། མི་གཞན་ལ། decide ལབ་ན་ཐག་གཅོད་པ། ག་རེ་ཐག་གཅོད་པ་རེད་ལབ་ན། your ཁྱེད་རང་གི་value ལབ་ན་རིན་ཐང་། གཞན་ལ་ཁྱེད་རང་གི་རིན་ཐང་ཨ་ནི་གཞལ་དུ་མ་འཇུག་ཡང་མིན་ན་ཐག་གཅོད་བྱེད་དུ་མ་འཇུག་འོ་དེ་ཟེར་དགོས་རེད། Your worth. You are ལབ་ན་ཁྱེད་རང་རེད་ལབ་པ་རེད། worth ལབ་ན་རིན་ཐང་ལྡན་པ། ཁྱེད་རང་རིན་ཐང་ལྡན་པ། ག་རེ་རིན་ཐང་ལྡན་པ་ལབ་ན། more than they can ever imagine. ཁོང་ཚོ་གིས་ཅིག་བསམ་ཐུབ་པ་ལས་ཀྱང་། ཁོང་ཚོ་གིས་ཅིག་དྲན་ཐུབ་པ་ལས་ཀྱང་ཁྱེད་རང་རིན་ཐང་ལྡན་པ་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོས་ནམ་ཡིན་ནའི་ཕ་རོལ་པ་གིས་ཅིག་ཁྱོད་ལ་རིན་ཐང་དང་བརྩི་འཇོག་དང་། ཕ་རོལ་པ་གིས་ཁྱེད་རང་ཁ་ལོར་ད་རིན་ཐང་དེ་ཐག་གཅོད་བྱེད་ཅིག་ཡ་བྱུང་བ་དེ་འདྲ་ཅིག་ཡོང་དུས་སྐབས་ཐོག་དེ་ལ་ང་ཚོ་གིས་སོ་སོའི་རིན་ཐང་སོ་སོས་རྟོགས་དགོས་མ་རེད། སྤྱིར་བཏང་གི་ཆ་ནས་བཤད་ན་ཁྱེད་རང་ནམ་ཡིན་ན་ཡང་མི་གཞན་པ་གི་ཅིག་བསམ་པ་ནང་བསམ་པ་ལས་ཀྱང་ཅིག་ཁོང་ཚོ་གི་ཚད་གཞི་ཡོད་རེད་བ། ཁྱོད་རིན་ཐང་འདི་འདྲ་ཅིག་རེད། ཚད་གཞི་འདི་འདྲ་ཅིག་རེད། བསམ་པ་ལས་ཀྱང་ཁྱེད་རང་རིན་ཐང་ལྡན་པ་རེད། ད་དེ་འདྲ་སོང་ཙང་མི་རེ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 ་སོ་སོ་སོ་རིན་ཐང་ཡོད་རེད། ཐ་ན་ང་ཚོ་ད་སྤྲང་པོ་ཅིག་ཡིན་ན་ཡང་སོ་སོ་རིན་ཐང་ཡོད་རེད། དེ་ག་འདྲ་མཚོན་དགོས་ལབ་ན། མི་ལ་དེ་འཚོ་བ་གི་གནས་སྟངས་ག་རེ་ཡིན་ན་ཡང་ཁྱེད་རང་གི་ལུས་ལང་ཚོ་གི་དང་རྣམ་པ་དང་དེ་འདྲའི་གི་ག་འདྲ་ཡིན་ན་ཡང་ཅིག་སོ་སོ་ལ་སོ་སོ་སོ་གི་རིན་ཐང་ཆེན་པོ་ཅིག་ཡོད་རེད། ད་ང་ཚོ་ཡིན་ནའི་ནམ་མཚམས་མཚམས་ཕར་ཕྱོགས་ཀྱི་མི་གི་རྣམ་པ་དང་བཟོ་ལྟ་དང་གནས་སྟངས་ལ་ལྟ་ནས་ཨ་ནི་ཅིག་རིན་ཐང་མ་འཇོག་ཡ་དང་མཐོང་ཆུང་བྱེད་ཡ་དང་དེ་འདྲ་བྱུང་གི་རེད་བ། འོ་དེ་འདྲ་ཡོང་དུས་སྐབས་སུ་སོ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 ་མཚམས་མཚམས་ང་ལ་རིན་ཐང་ཡོད་ས་མ་རེད་བསམ་ནས་གཉའ་ཆག་བསྡད་ཡ་དང་བློ་ཞུམ་བསྡད་ཡ་དང་དེ་འདྲ་ཡོང་གི་ར། འོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར། དུས་རྒྱུན་དུ་སོ་སོ་སོའི་རིན་ཐང་སོ་སོ་ཡོད་པ་དེ་རྟོགས་དགོས་རེད། ཨ་ནི་སྤྱི་ཚོགས་དང་ཁོར་ཡུག་གི་ཁྱེད་རང་རིན་ཐང་ཅིག་ཚད་གཞི་ཅིག་བཞག་དགོས་ར། འོ་དེའི་སྒང་ལ་སོ་བསམ་བློ་མ་བཏང་སོ་སོ་སོའི་རིན་ཐང་སྤྲད་དགོས་རེད། འོ་ན་མི་དེ་ཙམ་ཡིན།